Welcome back to Deep Platform. Please subscribe. མཐོན་པོ་མགོ་ནས་བསང་ཞིག་ཧོར། རི་མཚམས་མཐོ་ཟེ་ཧོར་སོ་མིན་ད། ལྷ་དགའ་ས་མེ་ཧོར་སོ་ཡིན། མཁར་མཐོན་པོ་མགོ་ནས་དུང་ཞིག་བུས། མཁར་མཚམས་མཐོ་ས་མེ་བུས་སོ་མིན་ད། དུང་སྐྱེ་གི་ས་མེ་བུས་སོ་ཡིན། ངས་དེ་རིང་ཁྱེད་ལ་གླུ་ཞིག་ལེན། དཀའ་སྡུག་ཚོ་བདེ་ས་མེ་ལངས་སོ་མིན་ད། ཁྱེད་ཚོ་དགའ་ས་མེ་ལངས་སོ་ཡིན། ཡ་བཀྲ་ཤིས་བདེ་ལེགས། ནི་ངོ་ཚ་ཡོང་རེད། དངོས་གནས་དྲང་གནས། ཕ་ཡུལ་གང་ནས་རེད། ཕ་ཡུལ་སྟག་ནས་རེད། ཕ་ཡུལ་སྟག་ནས། བོད་ཡིག་སྦྱང་མྱོང་ཡོད། ད་ཉུང་ཉུང་སྦྱང་མྱོང་། ཉུང་ཉུང་ཟེར། ཨོ་ཡ། ཉུང་ཉུང་སྦྱང་མྱོང་ཡོད་ན་དེ་རིང་སློབ་སྦྱོང་ད་གང་ལ་གང་འཚམ་གྱིས་བཟོ་རེད། ཡ་ཡ། ཨོ་ཡ། བྱུང་ན། ཨོ་ཡ། ཅིག་ཁོང་གླུ་ལེན་ཤེས་ཀྱི་རེད་ཟེར་བ། སུས་ཟེར། ཁོང་རྣམ་པ་ཚོ་ཟེར། རྫུན་བཤད་རེད། ག་རེ་ཟེར། སུ་རེད། ག་རེ་ཟེར། ག་རེ་ཟེར། ཁོང་རྣམ་པ་ཚོ་ཡ་དང་དྲང་དང་བཟོ། ཡ། གླུ་ལེན་ཤེས་ཀྱི་རེད་ཟེར། གླུ་ཅིག་བླངས་འགྲིག་གི་རེད། ལོ་ཡ། ཡིད་འབྱུང་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ན། རྒྱ་མཚོ་ལ་ནི་འོད་ཀྱི་གུར་ཁང་ནས། གསེར་ཁྲི་པདྨའི་གདན་ལ་ནམ་མཁའི་ལྷ་མོ་བཞུགས་ཡོད། ཀུ་ལི་པདྨའི་དུང་སྒྲ་ཀུན་ལ་བྱམས་བརྩེ་ཆེ་བ། ཨོ་ནམ་མཁའི་ལྷ་མོ། ཡ་བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁོང་རྣམ་པ་ཚོས་འདི་ད་ལྟ་མ་ལག་དེ་ག་རེ་རེད་ཟེར། མ་ལག་དེ་ངས་ཞི་མི་ཚོམས་ནང་ལ་བསྐོར་ཡོང་། ཁྱེད་རྣམ་པ་ཚོ་ཧྥུན་སི་ཆོན་ད་ལས་དེ་ནང་ལོགས་ལ་བསྐོར་ཡོང་། ད་དགོང་དེ་ནང་འཛོམས་མི་ཉན་ཡོང་ན་ཐབས་ཤེས་ཡོད་མ་རེད་བ། དེ་ནས་ངས་སང་ཉིན་ཡིན་ན་དོ་དགོང་རེད་ན་གཅིག་ལ་བསྐོར་ཡོང་ཨ། མ་ལག་དེ་ངས་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་ཅིག་བཟོ་ཡོང་། ང་ཚོ་ཚང་མ་དེ་འདྲ་སློབ་སྦྱོང་བཟོ་དགོས་ར་ཨ་རེད། རེད། ཧོ་ཡ། ཁྱེད་དེ་ནམ་རྒྱུན་དངུལ་ཁང་ནང་འགྲོ་གི་ཡོད། དངུལ་ཁང་། དངུལ་ཁང་ཟེར། དངུལ་ཁང་ཟེར་ན་ད་སྒོར་མོ་ལེན་ས་ར། གོ། གོ་གི། དེ་ནང་ལོགས་འགྲོ་མྱོང་། མྱོང་། མྱོང་བས། ཨོ་ཡ། དེ་ནི་ངས་ཁྱེད་ཅིག་འདྲི་ཡོང་ཨ། ནུང་ཡེ་ཡིན་ཧང་ཟེར་ན། བོད་སྐད་ག་རེ་ལབ། དེ་མི་གོ་ཡ། མི་གོ་ག། ཁོང་རྣམ་པ་ཚོ་རོགས་པ་ཅིག་རྒྱག་རོགས་གྱིས་དང་། ཞིང་ལས་དངུལ་ཁང་རེད། ཞིང་ལས་དངུལ་ཁང་ཨེ། ཞིང་ལས་དངུལ་ཁང་ཨེ་གི། ཞིང་ལས་དངུལ་ཁང་། ཨོ་ཞིང་ལས་དངུལ་ཁང་རེད་བ། ཨོ་ཡ། དེ་ནི་ཅན་ཧྲི་ཡིན་ཧང་ཟེར་ན། འཛུགས་སྐྲུན་དངུལ་ཁང་། ཡ་ཁྱེད་རྣམ་པ་ཚོ་དྲིས་ར་ད། འཛུགས་སྐྲུན་དངུལ་ཁང་རེད། ཨོ་ཡ། དེ་ལྟ་ཆོག་གི་མ་རེད། ཀུང་ཧྲང་ཡིན་ཧང་ཟེར་ན། ཀུང་ཧྲང་ཡིན་ཧང་ཟེར་ན། མི་གོ། ག་རེ་ཟེར། བཟོ་ཚོང་དངུལ་ཁང་། བཟོ་ཚོང་དངུལ་ཁང་། ཁོང་གི་རོགས་པ་རྒྱག་བསམ་ཡོད་རེད་བ། ཡ་དེ་ནི་ཡག་པོ་ལབ་སོང་། ཧ་གོ་སོང་ད། ཡ་ཁྱེད་རྣམ་པ་ཚོ་ལབ་མ་ཡོང་ཨ། ད་ལྟ་དེ་ཚོ་ཁོང་གི་བློ་ཉར་འདུག་ཅིག་ད་རེད། སྤྱིར་བཏང་ཡིན་ན་དེ་ཉར་ཐུབ་གི་མ་རེད་བ། ཁོང་ཉར་ད་ད་ཚོད་ལྟ་ཅིག་བཟོ་རེད། ནུང་ཡེ་ཡང་ཟེར་ན་བོད་སྐད་ག་རེ་ལབ། ནུང་ཡེ་ཡིན་ཧང་ཟེར་ན། ཁོང་ངོ་ལྟ་ཡ་ཡོད་མ། ཁོང་ངོ་ལ་ནུང་ཡེ་ཡང་མི་འདུག་བ། ཧོ་ཡ། ཁྱེད་རྣམ་པ་ཚོ་ག་ལེ་ཅིག་ཅི་ཡ་ལབ་མ་ཡོང་རོགས། མིན་ན་ང་ཆ་སྐད་ད་ཟེར་ན་ཁོ་ཚོ་སྐད་དང་ང་ཆ་སྐད་མི་འདྲ་འདྲ། དེ་ཡང་ཁོ་སྒྲ་སྐད་འདི་ཡང་ཡ་ཧ་ཟེར་ངས་དེ་ཡིག་ཆི་མོ་འདྲ་ཟེར་མི་གོ། ལགས་སོ་ལགས་སོ། རེད། ང་ཆ་སྐད་ན་སྐད་འདྲི་ན་ཨ་མདོ་འདྲ། ཁྱེད་ཆ་སྐད་འདྲི་ན་ད་སྡེ་དགེ་སྐད་འདྲི་རེད་མོ། ང་ཆ་སྐད་ཁྱེད་ཆ་སྐད་ཟེར་ན་ཡོད་མ་རེད། ད་ང་ཚོ་འདི་དྲང་མོ་བཤད་ན་མདོ་དབུས་ཁམས་གསུམ་ཚང་མ་ལ་ངས་བཅར་འདྲི་བཟོ་མྱོང་ཡོད་རེད་བ། སྤྱིར་བཏང་ཡིན་ན་ད་ཁོར་ཡུག་རེད། ཁྱིམ་ཚང་རེད། དེ་ཚོ་ལ་ཧ་ལས་པ་གི་གལ་ཆེན་པོ་རེད་བ། རེད། དེ་ཏོག་ཙམ་དཀའ་ཁག་ཡོད་རེད། དེ་ཡང་ཅི། དེ་མ་གོ་ན་རང་གི་སྐྱོན་ཆ་ཏོག་ཙམ་སླེབས་བསྡད་ཡོད་རེད། དེ་ཤུགས་རྒྱག་དགོས་ཡ་ཅིག་རེད་བ། རེད་རེད། ང་ཚོ་ཚང་མ་དྲང་མོ་བཤད་ན་སྤྱི་སྐད་གཅིག་པ་རེད་བ། རེད། ཡི་གེ་གཅིག་པ་རེད་བ། རིག་གཞུང་གཅིག་པ་རེད་བ། ཨ་རེད། དེ་ཚང་མ་དེ་སྤུན་ཟླ་མིང་སྲིང་རྐྱང་རྐྱང་རེད་བ། དེ་བར་ལ་གོ་བརྡ་མ་འཕྲོད་ཟེར་ན་རང་གི་སྐྱོན་ཆ་རེད་མ་གཏོགས། མི་གི་མ་གོ་ན་ཡང་ཅིག་རང་གི་ཕ་ག་རེ་རེད། ད་ཅིག་འཆད་མ་ཐུབ་འགྲོ་བ་ཅིག། ཨོ་དེ་གོ་བརྡ་ཡག་པོ་ཅིག་མ་འཕྲོད་ན་རང་གི་སྐྱོན་ཆ་ཅིག་རེད། དེ་ཡིན་དུས་ཡག་པོ་ཅིག་སློབ་དགོས་གི་རེད། ཁོང་རེད་ན་དཔེ་མི་ཡག་པོ་ཞིག་འདུག་བ། ཁྱེད་རྣམ་པ་ཚོ་ཀྲི་ན་ལན་ཟེར་ཅིག་རྒྱབ་དང་། ཀྲི་ན་ལན། སྤྲོ་ན་ལ་ཟེར་མང་པོ་ཅིག་རྒྱབ་ད། 工商银行 ཟེར་ན། 工商银行 ཟེར་ན། ཚུལ་དུ་ཐོག་ཐམ། ངས་བློ་ཡག་བཟུང་མ་ཐག་ཡ། ལགས་སོ་ལགས་སོ། བཟོ་ཚོང་དངུལ་ཁང་རེད་བ། བཟོ་ཚོང་དངུལ་ཁང་། བཟོ་ཚོང་། བཟོ་ཚོང་ཁང་ཟེར་ན་བཟོ་ཚོང་དེ་ཚོང་རེད་བ། ཚ་ན་རོ་ཚོ་ང་ཚོང་། བ་ཟ་ན་རོ་བཟོ་ཚ་ན་ཚོང་། བ་ཟ་ན་རོ་བཟོ། བཟོ་ཚོང་དངུལ་ཁང་། བཟོ་ཚོང་དངུལ་ཁང་། ཨོ་བཟོ་ཚོང་། ང་ཆ་ག་ན་བཟོ་ཚོང་དངུལ་ཁང་། བཟོ་ཚོང་དངུལ་ཁང་། བཟོ་ཚོང་དངུལ་ཁང་རེད་བ། ཨོ་ཡ། དེ་ནས་ངས་ཁྱེད་ལ་མུ་མཐུད་ནས་ཅིག་འདྲི་རེད། ཨོ། 地铁 ཟེར་ན། 地铁 ཟེར་ན། ཁྱེད་འགྲོ་མྱོང་ཡོད། འགྲོ་མྱོང་། འགྲོ་མྱོང་ཡོད། འགྲོ་མྱོང་ན་ནམ་རྒྱུན་ག་རེ་ལབ་དགོས་ཡོད་ཅིག་གསུངས་དང་། ནམ་རྒྱུན་ཟེར་ན། ནམ་རྒྱུན་ཟེར་ན་ད་རྒྱུན་པར་ཡོད་རེད་བ། མཚོ་གྲོ་ནས། 地铁 ཟེར་ན་མི་མང་པོ་ནི་དེ་ལྐུགས་པ་འདྲ་བོ་ཅིག་འགྲོ་རྒྱུ་ཡོད་མ་རེད་བ། དེ་ཚོ་མིང་འབོད་གི་རེད་བ། རོགས་པ་ཐམས་ཅད། ས་འཁོར་ཟེར་ན་རེད། ས་འཁོར་རེད། གནམ་འཁོར། ཟེར་བ་ལ། ཨོ་ཡ། ད་དེ་ཟེར་ན་ཕལ་ཆེར་གོ་ཆོད་གི་རེད་ལེ། གོ་ཆོད་རེད། འགྲིག་གི་རེད་ལ། ཅིག་གསུངས་དང་གནད་འགག་ཡོད་མ། ཅིག་ངོ་ཁོང་ངོ་མ་སྟོན་རེད་དེ་ཚོ། རེད་དེ་ཡོད་རེད་ཟེར། ས་འཁོར་ཟེར། ཨོ་ཡ། ས་འཁོར་ཟེར་ན་དེ་ནི་ཁྱེད་གཉིས་འདིར་ས་རྐོ་འཁོར་རེད་དོ་རོ། ས་རྐོ་འགྲོ་རེད། ས་འཁོར། འཁོར་ད་རྐོ་མཉམ་འདྲ་ན་ཡང་འཁོར་འཁོར་ཟེར་ན། དེ་རེད། རྐོ་ཟེར། དེ་ད། ས་འཁོར་ས་རྐོ་འཁོར་ཟེར་ན་ས་འཁོར་རེད་དེ་ཡོད་རེད། ས་འཁོར་ད་ས་རྐོ་མཉམ་འདྲ་མ་རེད། ས་རྐོ་མཉམ་དུ་ས་འཁོར་ཟེར་ན་དེ་地铁 ཟེར་ལ་དེར་དོང་འཁོར་ཟེར་གི་རེད། དོང་འཁོར། དོང་འཁོར། ཨོ་དོང་འཁོར་ཟེར། དོང་ནང་ནས་འགྲོ་ཡ་དེར་ཟེར་གི་རེད། ཨོ། དོང་རྒྱ་ཉེ་ནང་འཁོར་བསྡད་ཡ་དེ་ལ་དོང་འཁོར་ཟེར་གི་རེད་བ། དོང་ནང་རླངས་འཁོར་རེད་བ། ཡ། དེ་ནས་ས་འཁོར་ཟེར་ན་ས་རྐོ་འཁོར་རེད། དེ་ནས་ཁྱེད་རྣམ་པ་ཚོས་ཟེར་ན་རེད། རེད་དེ་རེད། རེད་རེད་རེད། དེ་རེད་དེ་རེད་ཟེར་ཁོང་གི་ཡང་། ཁོ་གཉིས་ཁ་ཁ་རེད། ས་རྐོ་དང་། ཁྱེད་ཅག་ག་དེ། ཁྱེད་གཉིས་སྐད་ཆ་དེ་གོ་བ་དང་ནོར་བ་དེ་སོ་ཅི་ས་རྐོ་དང་ས་འཁོར་གྱི་ཉེན་ཁ་གཉིས། ཁྱེད་གཉིས་ཀ་དེ་གོ་བ་ཉེན་ཁ་ཁ། ཨོ་ཡ། དེ་གཉིས་གོ་བ་ངེད་གཉིས་གོ་བརྡ་འཁྲུག་སོང་གི་རེད་རེད། འཁྲུག་སོང་གི་རེད། ང་ཟེར་གྱི་བ་ས་འཁོར་ཟེར། ཁྱོད་ས་རྐོ་ཟེར། རྐོ་དང་མགོ་གཉིས་འཁོར་ཉལ་ལ་ཡང་རང་འདྲ་མ་རེད་ད། ཨོ། ཡི་གེ་མི་འདྲ་གི་མོ། ཡི་གེ་འདྲ་མ་དེ་དེ་ཚོ། ཡང་ད་དེ་སྐོར་ནས་ང་ཚོ་གྲོས་བསྡུར་ཆེན་པོ་བྱེད་དགོས་མ་རེད་བ། དེ་ཡི་གེ་དེ་ཡ་ཡོད་རེད་བ། ང་ཚོ་མདོ་དབུས་ཁམས་གསུམ་དེ་ཐ་སྙད་གསར་པ་སྐོར་ནས། ད་ཅིག་ག་རེ་རེད། མ་ལག་རེད། དེ་ཚོ་ཚང་མ་ནང་ལོགས་ལ་བཞག་བསྡད་ཡོད་རེད་བ། དེ་ཡིན་དུས་ས་རྐོ་འཁོར་ཟེར་ནས་དེ་ངས་ད་ལྟ་དེ་དྲན་སོང་། དངོས་གནས་དྲང་གནས། དེ་མ་གཏོགས་ས་འཁོར་ཟེར་ནས་དེ་ནི་གཞན་དག་མི་འདུག་ཐ་སྙད་གསར་པ་ནང་ལོགས་ལ། ས་འཁོར་ཟེར། ངས་ཁྱེད་ལ་རྩེད་མོ་ལབ་ཟིག་ཙམ་ཡིན། རྒྱུ་མཚན་ག་རེ་ཡིན་ཟེར་ན་ཁོང་འདྲ་ཡིན་ན་དེ་ཁོང་གི་སྐྱོན་ཆ་རེད་མི་འདུག་བ། ཐེངས་དང་པོ་ཁོང་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་དེ་སྤྱིར་བཏང་མི་སུ་ཡིན་ན་ཡང་ཅིག་ག་རེ་རེད། སྐྱོན་ཆ་མེད་ཡ་ཡོད་མ་རེད། མི་ཤེས་ཡ་དེ་འདྲ་མང་པོ་ཡོད་རེད་བ། མི་ཤེས། ང་ལྟ་བུ་ཡིན་ན་ཡང་ཚང་མ་ཤེས་གི་མ་རེད། རེ་རེ་གཉིས་རེ་ཤེས་གི་རེད་དེ། དེ་འདྲ་ཅིག་འབུད་འགྲོ་བསྡད་ཡོད་རེད་བ། དེ་འདི་ངོ་ཚ་དགོས་ཡ་མ་རེད། ཁོང་འདྲ་ཡིན་ན་ཅིག་ཐད་ཀར་དེ་བཅར་འདྲི་དེ་ལ་དང་ལེན་བཟོས། ཅིག་ག་རེ་རེད། ད་ཅིག་སེམས་ནང་ལ་འོ་ཙི་ཉག་ཡོད་རེད་བ། དྲང་མོ་བཤད་ན་ཉག་ཡོད་ནས་ད་གཟོད་དེ་དང་ལེན་བྱེད་གི་རེད་མ་གཏོགས་པ་ཅིག་གི་དེ་མ་གཏོགས། དེ་ང་ངོ་ཚ་ཡོང་ཟེར་ཡ་འདྲ། ཡང་ན་ངས་དེ་ལབ་དགོས་མ་རེད་ཟེར། ང་ལ་དོན་དག་ཡོད་མ་རེད་ཟེར་ཡ་འདྲ་འདུག་བ། དངོས་གནས་དྲང་གནས་དེ་མི་བསམ་ས་དེ་འདྲ་ཁ་ཤས་ཅིག་བཤད་ཡོང་གི་འདུག་བ། དེ་ཡིན་དུས་དེ་འདྲ་དྲན་ནས། ཁ་འདོན་སྟོན་ན་ཡ། བློ་ལ་ཡོད། ཡོད། ཅིག་འདོན་རོགས་གྱིས་དང་། ཁ་འདོན་ཡོད། མི་སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ལ་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་རྩ་བདུན་དོན་གྲུབ་སྐུ། བྱམས་པའི་རྒྱལ་པོ་དགེ་གྲགས་པ་བདུན་པོ། ཀུན་ལ་དགོངས་གྲགས་པ་ཅན་ལྷུན་པོ་ལྟ་བུ་རྩ་གྲགས་པ་བདུན། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡིན་ཚུལ་མཛད་པ་ཙ་རུ་གྲགས་པ་སྟེ། མཚན་མཚན་དུ་བོད་བཀྲ་ཤིས་དཔལ་འབེབས་པ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་དང་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི་དཔལ། ས་ཡི་སྙིང་པོ་གྲགས་པ་རྣམ་པར་སེལ། ནམ་མཁའི་སྙིང་པོ་ཕུན་ཚོགས་ཀུན་ཏུ། ཨག་པར་རྡོ་རྗེ་པ་ཀུ་ལི་ཤི་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་འཚལ་ལས་ནི་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག། རིན་ཆེན་གོས་མཆོག་བཀྲ་ཤིས་གསེར་གྱི་ཉ། མདོག་བཟང་བོ་བཟང་ཡིད་འོང་ཀ་མ་ལ། ཉི་གྲོང་དུ་འདོད་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱ་མཚོ་རྒྱན་བཀོད། རིན་ཆེན་དུ་ཅོག་རྒྱལ་གྱི་ཕྱག་འཚལ་ཅན། མཆོག་ཏུ་རྒྱལ་ཆོས་ཀྱི་སྐྱེས་མ། ཨ་དགའ་སོ་ངོ་གྲུབ་པ་དཔལ་བེའུ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ། ཚངས་པ་ཆེན་པོ་བདེ་གཤེགས་དྲི་མེད་འོད། མི་གཏོང་དང་དུ་རྒྱལ་པོ་ཡི་འཁོར་སུ། ཕོ་རྒྱལ་པོ་དང་ལུ་མིག་མི་བཟང་། ན་དུ་དྲི་དེ་ལྷ་འཛིན་འཁོར་ལོ། དྲི་ཞི་ལ་དང་དང་དང་རྡོ་རྗེ་ཅན། དཔའ་བོ་རལ་གྲི་མཆོད་རྟེན་རྒྱལ་མཚན་འཛིན། ས་སུ་གནས་སུ་དགེ་ལ་བཀྲ་ཤིས་པ། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ། བདག་ཅག་འདི་དང་ཞལ་གསུམ་པ་ལ། བགེགས་དང་ཉེ་བ་ཚེ་ཀུན་ཞི་ནས། འདོད་དོན་དཔལ་འབེབས་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཨོ། དངོས་གནས་དྲང་གནས་ཡག་པོ། མ་རེད་རྒན། ང་ཚོ་ཐད་གཏོང་ནང་ཆོབ་ཚང་འགྲོ་གི་རེད་བ། རྒན་གཅིག་ད་མདོ་བདེ་པོ་སྒང་ནས་ཕར་ཅིག་ལས་སླ་བོ་སྒང་ནས་ཤོད་རྒྱུ་བཤད་དགོས་གི་མ་རེད། ཚང་མ་གི་ཁ་ནས་བཤད་བསྡད་པ་ཚོ་ཧ་གོ་གི་རེད་བ། དུང་བ་ཡོད་རེད། ཁ་ཅིག་སེམས་ནང་བཟོ་གི་རེད། ད་དེ་འདྲ་ཚོ་ཡང་ཅིག་འདིའི་ཐོག་བཤད་ན་ཡང་སྟབས་བདེ་མི་བདེ་ཡོད་ས་རེད། ཁྱེད་འདི་བདེ་པོ་ཅིག་ཁོང་རྣམ་པ་ཚོ་ལ་སྤྱིར་བཏང་སྐད་ཆ། ད་སྤྱིར་བཏང་སྐད་དུ་ཆུ་བོད་ཀྱི་སྐད་དུ་སྐད་ཡིག་དུ་གཞན་གྱི་སྐད་ཡིག་དང་མི་འདྲ་གི་མོ། བོད་ཀྱི་སྐད་ཡིག་དུ་ཉམས་སོང་ན་རང་གི་སྐད་དང་ཡི་གེ་ཉམས་སོང་ནི་མ་དགོས། རིག་གནས་ཡོངས་སུ་རྫོགས་པ་ཉམས་འགྱོ་འདྲ། དེ་ཁ་ཆོས་ལུགས་ཡོངས་སུ་རྫོགས་པ་ཉམས་འགྱོ་འདྲ། རྒྱུ་མཚན་ཆི་རེད་ཟེར་ན། དེ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་གི་འདུག་ཀྱི་དུ་ཞིབ་འཇུག་པ་ཚང་མས་བཤད་དེ་ད་ཡང་དག་པ་བསྒྱུར་རོ་ཚ་བོད་ཀྱི་སྐད་ཀྱི་ཐོག་རེད་ཟེར་བ་ནི། འཛམ་བུ་གླིང་གི་ཐོག་ན་སྐད་རིགས་ཆེན་པོ་བཞི་གི་ཐོག་བསྒྱུར་རོ་འདྲ། ད་དེ་ནང་གི་ཆ་ཚང་བ་ཟིག་ད་དོན་གྱི་ཐོག་ནས་བསྒྱུར་རོ་ཚ་བོ་དུ་བོད་ཀྱི་སྐད་ཡིག་རེད་ཟེར་བ་འདྲ་མོ། ད་ག་བོད་ཀྱི་སྐད་ཡིག་ཉམས་སོང་ན་དུ་ཉམས་འགྱོ་ཀྱི་གཞི་བཞག་ར། ད་ག་བཅུ་ཕྲག་རིག་གནས་གསོ་རིག་ལ་སོགས་པ་བཅུ་ཕྲག་རིག་གནས་ཉམས་འགྱོ་ཀྱི་གཞི་བཞག་ར། ཁུར་གི་ཐོག་ན་འོང་འདྲ། དེའི་འཕྲོ་གི་དེ་ཆུ་བོད་བཙུགས་ན་ཕན་ཚུན་ཁ་བརྡ་ཡི་སྐྱེ་གོ་ཉམས་འགྱོ་ག། ད་ལྟ་ཆ་ཉམས་སོང་དེ་གོ་གི་རེད། མཐའ་མཇུག་སུ་ཉམས་འགྱོ་གོ་གི་ར། འོ་དེ། ཡ། ཡ་དེ་ནི་མཇུག་མཐར་ད་དེ་ཙམ་བྱས་རེད། དྲི་བ་དྲི་ཨ་ཡོད། དྲི་བ་དེ་ཆོབ་ཚ་ཉན་གི་མ་རེད། ཡ་དྲི་བ་སླ་བོ་དྲི་བ་ཆུང་། ད་ང་ཚོ་གི་ད་སྔར་ཞིག་སྐད་འདི་ད་བར་གི་གནས་བབ་ཆི་མོ་ཟིག་ཐོན་ནི་རང་རང་སོ་སོ་ཧ་ནི་སེམས་གོ་རྒྱུ་དེ་རེད་རེད། དེ་རེད་དེ་རེད། ད་གི་འདི་ད་གཙོ་བོ་ད་གི་དེང་སང་གི་ཐ་སྙད་འདི་ཐ་སྙད་གསར་བ་འདི་ད་ནི་དེ་ནས་ཅིག་ཕན་ཚུན་གི་བར་གི་བརྡ་འཕྲོད་མི་འཕྲོད་དེ་རྒྱུ་གི་ཅིག་སྐད་མང་བ་ཟིག་ད་ཡར་གསོ་བཅོས་རྒྱག་རྒྱུ་འདི་ཚང་མ་བོ་ད་ཅིག་སྤྱི་ཁྱབ་གི་བོད་མདོ་དབུས་ཁམས་གསུམ་གི་ཅིག་རྒྱ་ཆེ་བོ་ཟིག་གི་སྒོ་ནས་ཚང་མ་བོ་དང་ལེན་ནས་ཐུབ་ཟིག་ཡོང་དགོས་ན་ཐབས་ལམ་ག་འདྲ་ཟིག་བསྟེན་དགོས་ས་རེད། ཆི་ཟིག་སྐད་ཡིག་འཕེལ་རྒྱས། ཨོ་ཡ། འཕེལ་རྒྱས། ད་ད་སྐད་ཡིག་དང་ཐ་སྙད་གཙོ་བོ། སྐད་ཡིག་དེ་མ་གཞི་ནས་རེད་རེད། སྐད་ཡིག་ཟེར་འདུག་སྐད་ཡིག་དེ་མ་གཞི་རེད་མ་རེད། ད་གི་ཐ་སྙད་གཙོ་བོ་ཐ་སྙད་འདི་ར། ཐ་སྙད་འདི་བེད་སྤྱོད་མ་ཤེས་ན་རང་གི་སྐད་ཆ་བཤད་ཤེས་པ་ཙམ་གྱིས་སྐད་མི་རིགས་འདི་གི་ཅིག་སྐད་འདི་ཁྱབ་རྒྱ་འགྱོ་དོན་ནི་ངེས་པ་མ་གི། དེ་རེད་དེ། གཙོ་བོ་དེང་སང་གི་ཐ་སྙད་མང་ཆེ་བ་སྤྱི་ཚོགས་སྟེང་དངོས་པོ་འདྲ་མིན་སྣ་ཚོགས་ཡོང་གི་ག། དེ་རེད་དེ། འདི་ཚང་མ་བོ་མྱིང་རེ་རེ་ཡ་ག། དེ་ཚང་མ་བོ་ད་སྤྱི་ཚོགས་སྟེང་གི་ངོས་ལེན་ཐུབ་ནི་ཟིག་ད་འདི་ཅིག་ཐ་སྙད་གསར་བ་འདི་མྱིང་འདི་བཏགས་གི་ད་ངོས་ལེན་ཐུབ་ནི་ཟིག་ད་ཡོངས་རྫོགས་གི་ངོས་ལེན་ཐུབ་ནི་ཟིག་ཡོང་དགོས་ན་ཐབས་ལམ་ཆི་ཟིག་བསྟེན་དགོས་ས་རེད། སྤྲོ་ན་ལེན་སྤྲོ་ན་ལེན་སྤྲོ་ན་ལེན། ངོས་ལེན་ཐུབ་ནི་ཟིག་ཡོང་དགོས་ན་ཡིན་ན་མིན་ན་ཐ་སྙད་དེ་སྟབས་བདེ་དགོས་གི། མྱི་སུ་དང་སུ་ཡིན་ན་གཅིག་བཤད་ཆེད་དེ་སེམས་མ་འདུག་དོན་ནི་དེ་མོ་ཟིག་དགོས་གི། དེ་མོ་ཟིག་ཡོང་བཞག་ན་ངོས་ལེན་ཐུབ་མི་ཐུབ་ཟེར་འདྲི་མི་དགོས་གི། རང་བཞིན་ཞིག་གི་ཁུར་གི་སེམས་མ་བུད་ཆོག་དེ་མོ་ཟིག་ཐ་སྙད་དེ་སྟབས་བདེ་ཡིན་ན་མིན་ན་མང་ཚོགས་ཡི་གེ་མི་ཤེས་ནི་ཟིག་གི་རྣ་ནང་ཞིག་བཤད་ཆག་ན་སེམས་མ་ལྷུང་རྒྱུ་ཅི་ཟིག་ཡིན་ན་དེའི་ཁུར་གི་ཧ་ཆོད་གི་ཐ་སྙད་དེ་བཀོལ་སྤྱོད་དེ་གི། བཀོལ་སྤྱོད་ཡིན་ནོ་སུས་མང་ན་དེར་རྒྱ་ཁྱེར། དེ་མོ་ཟིག་ལགས་སོ་ལགས་སོ། དེ་ནས་རྒན་ཁྱེད་ལས་དྲི་བ་ག་འདྲ་ཡོད། དྲི་བ་སྐད་ཡིག་སྐོར། དྲི་བ་དེ་སྐད་ཡིག་སྐོར་ནས་གོ་གི་མ་རེད། མ་རེད། ང་ཚོ་དེ་ཏོག་ཙམ་ཐད་གཏོང་དེ་ཕར་དེ་འདྲ་ཟིན་ཚར་རེད། ཁོང་རེད་རེད། ཡ་དེ་ནས་ཁོང་ཐད་གཏོང་ནང་ནས་ཧ་གོ་གི་རེད་བ་ཚང་མ་གི། ཡ་དེ་ནས་རྒན་ཁྱེད་ཐད་གཏོང་ནང་ལ་བོད་རིགས་སྤུན་ཟླ་མང་པོ་སྟོང་ཚོ་མང་པོ་ཅིག་གསན་གཟིགས་གནང་བཞག་གསུང་ཡ་ཡོད་ལ། ལགས་སོ་ལགས་སོ། ད་ཐད་གཏོང་གི་ལམ་ཁ་འདི་ཆུ་ཁ་སང་དེ་རིང་ཙིག་གེ་རྙོག་དྲ་ཅན་ཟིག་རེད་མོ། བོད་གི་ཐད་གཏོང་གི་ལམ་ཁ་འདི་ད་སྟབས་བདེ་མོ་ཡོད་བཤད་ཆག་ན་ཡོད་ཚད་དུ་ཅིག་རྫུན་བཟོ་གི་རྣམ་པ་འདྲ་ཧ་ཅང་ཤུགས་ཆེ་གི་མོ། ཚོང་བརྒྱབ་ན་ར་དེ་ནས་ཐད་གཏོང་གི་དེ་ནས་བྱ་འགུལ་སྤེལ་ན་ར་གང་དང་གང་ཡིན་ན་རྫུན་བཟོ་གི་རྣམ་པ་ཟིག་ཡོད་དུས་ཆུ་འདི་མོའི་རྫུན་བཟོ་གི་རྣམ་པ་ཅན་གོ་དར་ཤི་དར་གི་ཆུ་གསར་གསར་མོ་གསར་སྐྱེས་གི་ཡང་མྱི་མང་ཟིག་འདི་ཕྱོགས་ཅིག་ཁ་ཆད་གྱོ་གི་མོ། དེའི་རྐྱེན་གྱིས་ཧན་ཆོད་ཀྱི་ན་ཆུ་ཐད་གཏོང་གི་ལམ་ཁ་འདི་ཙིག་གེ་ཟིག་ཡང་དག་པ་ཟིག་གི་ལམ་ཟེར་ར་ཙིག་གེ་ཟིག་ཆེ་ཟིག་བདེན་པ་བདེན་དྲང་བྱས་ན་ཚང་མ་དཀའ་མོ་རེད་ན། ཐ་ན་ཅུང་ཟད་དོན་སྙིང་ཡོད་པ་ཟིག་གི་ལམ་བསྒྱུར་རྒྱུ་གལ་ཆེ་གི་མ་གཏོགས་འདི་གི་མྱི་གཅིག་གཉིས་ཟིག་གི་གནས་ཚུལ་མ་རེད། མ་འོངས་པ་ན་བོད་གི་རྗེས་རབས་པ་མང་བོ་ཟིག་འདི་ལམ་ཤོར་འགྱོ་གི་ཡ། དེའི་རྐྱེན་གྱིས་ད་དེའི་རེ་བ་མ་གཏོགས་ཅང་མེད། ལགས་སོ་ལགས་སོ། ཨོ་ཡ། དེ་ནི་དེ་ཙམ་བྱས་རེད། ལགས་སོ་ལགས་སོ། ཨོ་ཡ་ཡ། སྐུ་ཚེ་རིང་། སྐུ་ཚེ་རིང་། ཨོ་ཡ། ཡ་ཐུགས། དེ་ནི་ས་གཞི་རྒྱག་མ་ཤེས་པ་དེ་ངེད་ཀྱི་ངོ་ཚ་མ་རེད། ང་ཚོ་ཅིག་དེ་གཟི་བརྗིད་ལ་ཙམ་ཤོག་ཟེར། འོ་གི་ཐ་སྙད་ཀྱི་སྐོར་ནི་ངས་འོ་སྐད་ཅིག་རྒྱག་མ་ཤེས་ན་དེ་ངའི་ངོ་ཚ་རེད། ངས་དངོས་གནས་ཟེར། ཡིག་ཚུལ་དེ་བོད་སྐད་ཀྱི་ཆི་ཟེར་ནི་དགེ་ལགས། ད་ཁྱོད་སྡེ་བ་མཁས་པ་ཟིག་རེད། བཀའ་དྲིན་ཆེ། ང་ཆ་ང་མཁས་པ་མ་རེད། ད་ང་སློབ་གྲྭ་གཏོང་ཆེན་འགྲོ་མྱོང་ངས་དངོས་གནས་ཟེར་ཨ། ང་མཁས་པ་མ་རེད། ད་ང་སློབ་གྲྭ་ད་ཨ་རེ་འདྲ་གང་ཡང་འགྲོ་མྱོང་མཁན་མ་རེད། ང་ཆུང་པོ་ཞིག་རེད། ང་མདོ་དབུས་ཁམས་གསུམ་ལ་ད་འགྲོ་མ་མྱོང་ས་ཆ་ཡོད་ནི་མ་རེད། འོ་ལེ་མ་རེད། དེ་ནི་སྐད་ཚིག་གི་ཚིག་གོ་རྒྱུ་རེད། འོན་ཀྱང་ཟེར་དགོས་རེད་ད། མི་གོ་མི་དེ་ངས་བཤད་ན་ཁྱོད་མི་གོ། གོ་གི་གོ་གི། ཁྱོད་སྐད་ཆ་ཞིག་གོ་དེ་ངས་སྐད། ངས་ང་ཡིན་གི་ར་ནི་དེ་ང་ཡིན་གི་ར་སྐད་ནི་ཁྱོད་ང་ཡིན་གི་ར་གི་ནི་ཉིད་ཀྱ་དེ་ཉ་ལུ་མི་འཆི་ར་བ། ངས་ཁྱོད་ད་ཆི་མི་ནི། ད་དེ། ང་གི་ར་ཁི་རི་ཁ་ལ་གཉིས་སུ་ཆར་ཆུང་གི་མྱ། ད་དངོས་གནས་ངོ་མ་ཚིག་གཅིག་གོ་མ་ཐེ། རྒྱ་སྐད་མ་རེད་གོ། ཨོ་མ་ཡིན་རྒྱུ་མ་རེད། ཡིན་རྒྱུ་མ་རེད། ཡིན་རྒྱུ། ཡིག་སྐད་རེད། ད་ད་ངས་བཤད་རྒྱུ་ཡིག་སྐད་རེད། ད་ང་ཁྱོད་ད་ངས་རྒྱ་སྐད་བཤད་ནི་མ་རེད་གོ། ང་གི་ཕ་སྐད་རེད། ད་ང་ཕ་སྐད་རེད། རེད་རེད། ཡིན་རྒྱུ་རེད། ཚིག་གི་ཉ་ཆི་བུ་ནི་ཤི་ཉི་ང་གི་ནི་ཤི་ང་གཉིས་འུ་རོ་ཆག་ཚུལ་བཤད་ལོ་རེད། ཉ་ཆི་གི་ཚིག་ནི་ཀྱི་ང་གཉིས་ཚིག་ལ་ཁ་ཡིན་མི་འདུག་གོ། དེ་ང་དེ་དངོས་གནས་ང་ལ་སློབ་སྦྱོང་ཞིག་རག་ཐེ། ངར་ངར་མ་ཡིན། སྐད་ཆ་ཡག་ཧ་བཤད་ན་ང་རྒྱུ་ཚོ་ཁྱོད་ང་ཚིག་ཚིག་ཚིག་དྲིས་ན་ངས་ང་ཚོ་ཕ་ཡུལ་གི་སྐད་གི་ཁྱོད་ཀྱི་ང་དྲི་དང་ང་ཁྱོད་ལན་ཡག་མོ་རྒྱག་ང་ངོ་མ་ཟེར་ནས་དེ་ཀྱང་དེ་ཁྱོད་ཀྱིས་ང་དེ། ངོ་ཐུག་སྐད་ཆ་བཤད་འདུག་རྒྱུ་དེ་ཁྱོད་ཁེ་དང་ང་ཕམ་གྱི་སྐད་ཆ་ལ་ཆེ་མེད། མ་རེད་མ་རེད། དངོས་གནས་མེད། དེ་མ་རེད། དངོས་གནས་མེད། ང་ཁྱོད་ངས་མི་ཤེས་གི་ཁྱོད་ང་གཙོ་ཟེར་བ་ན་ད་ཡིད་གཙོ་གི་མྱང་འདི་ཆི་ཟེར་རེད། བོད་སྐད་གི་ཏི་ཟི་ཅིག་ཟེར་རོ་ད། ཡིད་གཙོ་དེ་ཡིད་སེམས་ལ་འཛུལ་བ། དངོས་གནས་འཛུལ་བ། ཡིད་གཙོ་གི་ཏི་ཟི་ཅིག་བོད་སྐད་གི་ཆི་འདྲ་ཟེར་གི་རེད། ད་ཁྱོད་ཚོ་ཅི་དྲི་ད་ཡ་ཚང་མ་གི་དྲི་ད། ཡིད་རིགས། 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 ཨོ། ས་ལ་རེད་རེད་པས། ཨོ། ཡིད་གཙོ་རེད། ཡིད་རིགས། ཡིད་གཙོ་ཟེར་ན་བོད་སྐད་ཡིད་རིགས་འདྲ་ཟེར་གི་འདུག་བ། མོང་གོ་ད་ཅི་ད་མོང་གོ་ད་ན། སོག་པོ་རེད། སོག་པོ། ད་དེ་ཚོ་ཤེས་མ་ཤེས་ང་ཚོ་སློབ་སྦྱོང་བཟོ་དགོས་མ་རེད། མི་རིགས་ཡིན་ད། ཟེར་ཚོ། ང་དེ་ཚོ་ཟེར་ཡ། དེ་ཚོ་བཟོ་དགོས་རེད་ལེ། ཐ་སྙད་ཀྱི་སྐོར་ངོ་ཚོ་ཤེས་ཡ་མ་ངོ་ཚོ་ལ། Thanks for watching.